ཚང་མ་ལོ་ཨ་ནི་ཡང་བསྐྱར་བཀྲ་ཤིས་བདེ་ལེགས། ད་ད་ལྟ་ད་རིང་བརྙན་ཐུང་འདི་འདི་ཡིན་ག་རེ་ཅིག NDTV གི་ཨ་ནི་གོང་ས་མཆོག་ལ་དགོངས་དག་ཞུས་རེད་ཞུས་མ་རེད། འདི་ག་ནས་སྟིལ་ད་དུང་ཡིན་པ་ཡིན་ན་ལས་ཀོན་ཕིའུ་ཤན་མང་པོ་ཅིག་མི་མང་པོ་ཅིག་གི་ནང་ལོགས་ལ་ཡ་ཅིག་ག་ལབ་དོགས་པ་དང་དེ་འདྲའི་མང་པོ་བརྗོད་ས་རེད་རོ། ད་འདི་ལ་ལྟོས། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རོ། དང་པོ་འདི་རེད་བསམ་གྱི་འདུག་ག་རེ། ང་ཚོ་གིས་ག་རེ་བྱས་ནས་ལྡི་ལི་ལ་ཕྱིན་སྐད་འབོད་དེ་བྱས་པ་རེད་བས་རོ། འདི་ལ་དུས་བསམ་པ་ཡ་དོན་དག་དང་པོ་དེ་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། གོང་ས་མཆོག་ལ་ཡ་ཨ་ནི་NDTV གིས་རོ་མཚན་སྨད་ཞུ་བའི་བརྙན་ཐུང་དེ་བླུགས་ཙང་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ང་ཚོ་མི་གི་ཕྱིན་པ་རེད་རོ། ཨ་ནི་ང་ཚོའི་རྗེས་ལ་ཡ་གཞོན་ནུ་མགོན་པོ་ལགས་དང་ད་ཁོང་ཚོ་ཁ་ཤས་ཅིག་འདུག་ང་ཚོའི་རྗེས་ལ་ཡ་ཁོང་ཚོ་ཕྱིན་པ་རེད། ད་འདི་ལབ་དུས་བསམ་པ་ཡ། ང་ཚོ་ཡིན་པ་ཡིན་ནའི་རེད། གཞོན་ནུ་ཡིན་པ་ཡིན་ནའི་རེད་རོ། ང་ཚོས་ཀྱིས་ད་ག་ལབ་དགོས་རེད། གོང་ས་མཆོག་ལ་མཚན་སྨད་ཞུས་པ་དེ་ལ་ཡ་སེམས་ཀྱིས་མ་བཟོད་ནས་ང་ཚོ་མི་གི་འགྲོ་བཞག་རྒྱུ་རེད་མི་འདུག་ང་ཚོའི་ནང་ལོགས་ལ་ཡ་ཅིག་ག་ལབ་དགོས་རེད། ཤོག་ཁ་གཉིས་འདྲ་བོ་དང་དུམ་བུ་གཉིས་འདྲ་བོ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་ད་ལྟ་ཡང་མི་མང་པོ་ཅིག་གིས་ཨིན་དེ་འདྲ་བོ་ཅིག་བསམ་གྱི་ཡོད་ས་རེད་བ། འདི་ལ་དུས་ང་ཚོ་ཡིན་པ་ཡིན་ནའི་ལས་ཅིག་གཞོན་ནུ་ལ་བསྔགས་བརྗོད་ཡོད། ད་ག་ནང་བཞིན་དངོས་གནས་ཁོ་ར་ང་ཚོ་ཐེངས་མ་གཉིས་པ་དེ་འགྲོ་ཐུབ་ཡོད་མ་རེད། འགྲོ་མ་ཐུབ་ཙང་གལ་སྲིད་ཐེངས་མ་གཉིས་པ་དེ་ཕྱིན་མེད་པ་ཡིན་པ་ཡིན་ན་རེད་བ། ཨ་ནི་NDTV ང་ཚོ་ཐེངས་མ་དང་པོ་འགྲོ་དུས་NDTV གི་ད་མི་ཐོག་དེ་འདྲ་གས་ཐུག་ཡ་རག་ཡོད་མ་རེད་བ། ང་ཚོ་ཕ་གིར་ཕྱིན་ཨ་ནི་ད་ག་ནང་བཞིན་ཨོན་ལའིན་ཀེམ་པེན་བྱས་དེ་བྱས། ད་དེ་ལ་ཡ་ཤུགས་རྐྱེན་ཆེན་པོ་ཅིག་ད་དེ་ག་ལབ་TYC མགོན་པོ་ལགས་ཁོང་ཚོ་ཕ་གིར་ཕྱིན་ནས་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ནས་ད་ཁོང་ཚོ་ལ་ཡིན་པ་ཡིན་ན་NDTV གི་མི་དེ་ཚོ་ཐུག་ཡ་རག་པ་དང་ད་ག་ནང་བཞིན་ད་དེ་འདྲ་གི་ཅིག་ག་ལབ་གཏམ་བཟང་གི་གནས་ཚུལ་ཁ་ཤས་ཅིག་བྱུང་ཡོད་རེད། དེ་ལ་དུས་ད་ལྟ་མི་མང་གིས་དུ་བ་ལ་ད་འདི་རེད་ག་རེ། ཅིག་ཨོ་ཁོང་ཚོ་གཅིག་ཡིན་ས་རེད། ཕན་ཚུན་གཉིས་ཡོད་ས་རེད། དེ་འདྲ་ཡི་སྐད་ཆ་དེ་འདྲ་ཡོང་གི་ཡོད་ས་རེད། དེ་ལ་དུས་ད་དངོས་གནས་ཀྱི་རེད་བ། རྩ་དོན་ཆེད་དུ་དང་གོང་ས་མཆོག་གི་ཆེད་དུ་ཡང་ཁྱེད་རང་ཚོ་བསམ་བློ་བཏང་མཁན་དེ་འདྲ་གི་ཨིན་དེ་འདྲ་བསམ་ཡོད་པ་ཡིན་ན་རེད་བ། ཨ་ནི་དེ་འདྲ་རྩ་བ་ཉིད་ནས་མ་བསམ་རོགས་བྱེད་རེད་བ། འདི་ལ་དུས་ང་ཚོའི་བར་ཡ་ལ་དེ་འདྲ་གི་འགལ་ཟླ་ཅི་མེད། ཨ་ནི་དུས་རྟག་ཏུ་ཨ་ནི་རྒྱབ་སྐྱོར་ཡོད་ཟེར་བ། གང་ལྟར་ང་ཚོའི་རྩ་བའི་དམིགས་ཡུལ་གཙོ་བོ་འདི་ག་རེ་ལབ་པ་ཡིན་པ་ཡིན་ན་NDTV གི་བི་ཌི་ཡོ་མར་ལེན་ཡ་འདི་རེད། ད་འདི་ད་ལྟ་ཁོང་ཚོ་གི་ལེན་ཡ་ལེན་ཡོད་རེད་བ། ད་ག་ནང་བཞིན་ང་ཚོ་གི་ཌི་མཱནཌ་གཅིག་ནང་ལོགས་ལ་གོང་ས་མཆོག་ལ་ཡ་འདུག་མཚན་སྨད་ཞུ་བ་དེ་ལ་དགོངས་དག་ཞུ་གི་ཡོད། ད་འདི་ག་ལ་ཡ་ཡང་བསྐྱར་ཅིག་སྐད་ཆ་མང་པོ་ཞིག་སླེབས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ཨིན་དེ་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་རེད་བ། ཅིག་དཀྲུག་མཁན་ཅིག་གིས་ག་དུས་ནས་དཀྲུག་བསྡད་དགོས་རེད་ད། འདི་ལ་དུས་ཙམ་པ་ཡ་དཀྲུག་མཁན་ཁ་ཤས་དེ་གི་དཔེ་ཆ་བཞག་ན་ད་ལྟ་འདིའི་བར་ལ་ཅིག་ཡུ་ཊུབ་པར་སྙིང་རྗེ་ཁ་ཤས་ཅིག་ལ་ཡ་ཅིག་ག་ལབ་ཧེ་ཊི་ཀོ་མེན་ཊི་ལབ་རོ། ཅིག་འདྲ་མ་འདྲ་ད་ཅིག་རྒྱ་མིའི་སོ་པ་ཡིན་ས་རེད་ལབ་ཡ་འགྲོ་དེ་འདྲ་བྱུང་ཡོད་ས་རེད་བ། དེ་ལ་དུས་ཁྱེད་རང་ཚོ་རྣམ་པ་ཡིན་པ་ཡིན་ན་སེམས་ཤུགས་ཅིག་ཆག་དགོས་ཡ་ཡོད་མ་རེད། ད་ག་ནང་བཞིན་གལ་སྲིད་ཁྱེད་རང་ཚོ་གིས་ཁོང་ཚོ་ལ་ལན་རྒྱབ་ཀྱི་བསྡད་ན་རོ། འདི་གི་མང་ང་ཨ་ནི་ཅིག་འཁྲུག་ཡ་མི་འདུག་དེ་འདྲས་ག་ལབ་དགོས་རེད། དེ་ནས་ཅིག་འབྲས་བུ་བཟང་པོ་ཅིག་ཐོབ་ཀྱི་རེད་ངས་རྩ་བ་ཉིད་ནས་བསམ་གྱི་མི་འདུག་ར། ད་འདི་ལ་དུས་ཙམ་པ་ཡ་ད་ལྟ་བར་དུ་ཨ་ནི་ཅིག་གོང་ས་མཆོག་ལ་མཚན་སྨད་NDTV གི་མཚན་སྨད་ཞུ་བ་དེའི་སྒང་ལ་ཡ་ཨ་ནི་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། ད་ག་ནང་བཞིན་ཅིག་ཕྱིའི་རྒྱལ་ཁབ་ལ་ཡ་ཡོད་པའི་བོད་མི་མང་པོ་ཅིག་རེད། དམིགས་བསལ་གྱི་རྒྱ་གར་ནང་ལ་ཡོད་རྒྱུ་བོད་པ་མང་པོ་ཅིག་རེད། ད་ག་ནང་བཞིན་ཨ་ནི་མི་སྒེར་ད་ས་གནས་གཞོན་ནུ་རེད། ད་ག་ནང་བཞིན་ག་རེ། Tibetan Youth Hostel གི་སྤུ་གུ་སློབ་ཕྲུག་རེད། ད་མང་པོ་ཅིག་གིས་འདི་ནང་དཀའ་ལས་བརྒྱབ་ཡོད་རེད། ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན་རོ། ཨ་ནི་འདི་ནས་ད་འདི་རེད། ད་ལྟ་ཅིག་ང་ཚོ་གིས་ཁོང་ཚོ་ལ་ཌི་མཱནཌ་བྱས་པ་ནང་བཞིན་ཨ་ནི་ཅིག་གོང་ས་མཆོག་མཚན་སྨད་ཞུ་བ་དེ་ལ་དགོངས་དག་ལབ་དགོས་ཡོད་ལབ་ཡོད་ར། ད་དེ་ལ་ད་ལྟ་ང་ཚོ་པོ་སི་ཊི་དེ་དཔེ་གལ་ཆེན་པོ་ཆགས་འདུག་པོ་སི་ཊི་དེ་ནང་ལོགས་ལ་ཨིན་དེ་བྲིས་ཡོད་རེད། Sonia Singh, the editorial director of NDTV, was present at the meeting with our representatives of TYC, and she expressed the following point. She རེད་ད་མོ་རང་གིས་ལབ་རྒྱུ་རེད་ད་རོ། Individual, as an individual, མི་སྒེར་གཅིག་གི་བསམ་ཚུལ་བཤད་རྒྱུ་རེད་ད། འདི་གལ་ཆེན་པོ་རེད་བསམ་གྱི་འདུག She is very much concerned, དཔེ་བློ་འཚབ་ཆེན་པོ་བྱུང་སོང་, with the hurt sentiments of millions of His Holiness followers and would like to apologize on behalf of NDTV. ད་འདི་ལ་དུས་མོ་རང་གིས་ད་མོ་རང་གི་སྒེར་ངོས་ཀྱི་རེད་བ། སྒེར་གྱི་ཨ་ནི་ཅིག་NDTV གི་ད་གོང་ས་མཆོག་གི་ཅིག་གོང་ས་མཆོག་ལ་དད་པ་ཡོད་མཁན་མི་མང་པོ་ཅིག་ལ་ཡ་འདུག་སེ་དེ་གི་སེམས་ལ་ཕོག་ཐུག་བྱུང་བ་དེ་ལ་ཡ་མོ་རང་གིས་ཨ་ནི་དགོངས་དག་ཞུ་གི་ཡོད་རེད་བ། འདི་གཅིག་རེད། ཨ་ནི་གཉིས་པ་དེ་ལ་ཡ་འདི་རེད། NDTV will hold a meeting about what they can do about the edited video རེད་བ། that they have uploaded. ད་ཁོང་ཚོ་གིས་ད་ལྟ་གོང་ས་མཆོག་ལ་མཚན་སྨད་ཞུ་བའི་བརྙན་ཐུང་དེ་ལ་ཡ་ག་རེ་བྱེད་དགོས་འདུག་ཚོགས་འདུ་ཚོགས་ཡིན། ད་ཚོགས་འདུ་ཚོགས་བྱས་ད་ལྟ་འབྲས་བུ་གཅིག་ག་རེ་རེད་ལབ་པ་ཡིན་པ་ཡིན་ན། ད་ད་ལྟ་ཁོང་ཚོ་གིས་ག་རེ་བི་ཌི་ཡོ་འདི་མར་ལེན་ཡོད་རེད། ད་ཡིན་པ་ཡིན་ན་ལས་ཨིན་དེ་རེད། བི་ཌི་ཡོ་གཅིག་ནས་ལེན་ཡོད་རེད་རེད་བ། ཨ་ནི་འདི་མ་ཟད་པའི་ད་ད་ལྟ་ཁོང་ཚོའི་ཡུ་ཊུབ་རེད། ད་ག་ནང་བཞིན་ཨིན་སི་ཊ་གྷ་རམ་རེད། འདི་ཚོའི་སྒང་ལ་ཡ་ད་ལྟ་པར་ཡིན་པ་ཡིན་ནའི་རེད། བི་ཌི་ཡོ་ཡིན་པ་ཡིན་ནའི་རེད། ད་ག་རང་འཇགས་ལྷག་བསྡད་ཡོད་རེད། འདི་ལབ་དུས་ད་ལྟ་རྦད་དེ་གནས་ཚུལ་དེ་གཙང་མ་གཙང་རྐྱང་གཅིག་ལེགས་གྲུབ་བྱུང་ཡོད་རེད་ལབ་ན་ད་ལྟ་འདི་བཤད་ཚུལ་དེ་གས་ཁག་པོ་རེད་རེད་བ། ད་ལྟ་བྱུང་ཡོད་མ་རེད་བསམ་གྱི་འདུག་ང་རང་གི་བསམ་ཚུལ་བྱས་པ་ཡིན་པ་ཡིན་ན། ད་དེ་ནས་པོ་ཡིན་ཊི་གསུམ་པ་དེ་དེ་རེད། In the future, if there is any news on social media platforms concerning His Holiness, no junior journalist from NDTV is allowed to publish it without her approval, and she will make sure to proofread it herself. ད་མོ་རང་གིས་ད་གསུམ་པ་འདི་ནང་ལོགས་མོ་རང་གིས་མ་འོངས་པའི་དམ་བཅའ་འདྲ་བོ་ཅིག་ག་རེ་ལབ་པ་ཡིན་པ་ཡིན་ན། ཅིག་ག་ལབ་དགོས་རེད། མ་འོངས་པ་ལ་ཡ་གོང་ས་མཆོག་དང་འབྲེལ་བའི་ཅིག་གསར་འགྱུར་དེ་འདྲ་ཡོད་པ་ཡིན་པ་ཡིན་ན། མོ་རང་བརྒྱུད་ནས་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་ཅིག་དེ་མོ་རང་གིས་དེ་བྱེད་ཀྱི་ཡིན་ཟེར་བ། ཨ་ནི་གསུམ་པ་བཞི་པ་དེ་ལ་ཡ་ད་ NDTV will welcome an article explaining the Tibetans' perspective and publish it and also upload a correction video ལབ། དེའི་ནང་ལོགས་ག་ལབ་དགོས་རེད། NDTV will welcome an article explaining the Tibetans' perspective. བོད་པའི་ངོས་ནས་ད་གནས་སྟངས་དེ་ལ་ག་འདྲས་མཐོང་གི་ཡོད་རེད་རེད་བ། དེ་ལ་ཡ་ཨ་ནི་ཨར་ཊི་ཀལ་ཅིག་སུས་བྲིས་པ་ཡིན་པ་ཡིན་ན་པབ་ལིཤ་བྱེད་ཀྱི་ཡིན་ཟེར་བ། And also upload a correction video. ད་ག་ནང་བཞིན་ཀོ་རེག་ཤན་བི་ཌི་ཡོ་ཅིག་བླུག་གི་ཡིན་ལབ། དེ་ན་ཁོང་ཚོས་དམ་བཅའ་གཉིས་བཞག། Publish an article from Tibetan perspective ལབ་དུས་བོད་པའི་མཐོང་སྟངས་ག་རེ་འདི་བླུག་གི་ཡིན། ད་ད་ལྟ་འདི་ནང་ལོགས་ནས་ཉེ་ཆར་ད་ལྟ་རེད་བ། NDTV གི་ཁོང་ཚོའི་དྲ་རྒྱ་སྒང་ལ་ཕྱིན་པ་ཡིན་པ་ཡིན་ན། ཨར་ཊི་ཀལ་ཅིག་སླེབས་ཡོད་རེད། ད་ལྟ་ཨར་ཊི་ཀལ་འདི་དཔེ་ཆ་བཞག་ན། འདི་རེད། དེའི་ནང་ལོགས་ལ་ཡ་ཨོ་པི་ནི་ཡན་ལབ་ཡ་ཅིག་བསམ་ཚུལ་བཤད་ས་ཅིག་བི་ལོག་ཨོ་པི་ནི་ཡན་ལབ་ཡ་དེའི་ནང་ལོགས་ལ་གོང་ས་མཆོག་སྐོར་ལ་ཡ་ཅིག་སླེབས་ཡོད་རེད་བ། ད་གོང་ས་མཆོག་སྒང་ལ་ཡ་སླེབས་རྒྱུ་དེ་འདི་རེད། ག་རེ་ཁོང་ཚོ་གིས་འདིའི་འོག་ལ་གསལ་བོ་དཔེ་བྲིས་ཡོད་རེད། ག་བྲིས་ཡོད་རེད་ལབ་ན། འདི་ནི་མ་ཆ་ཚང་ཅིག་ཀློག་ན་རེད་བ། དགོངས་དག་ལབ་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་འདི་ནང་ལོགས་ག་ཅི་ལབ་ན་འདི་མི་སྒེར་གཅིག་གིས་བསམ་ཚུལ་བཤད་དགོས་རེད། བསམ་ཚུལ་བཤད་མཁན་དེ་སུ་རེད། A follower འདི་ནང་ལོགས་ཌིས་ཀི་ལེ་མར་ལབ་ཡ་དེ་ལ་ག་བྲིས་ཡོད་རེད། These are the personal opinions of the author who is disciple of His Holiness the Dalai Lama. ཌི་སི་པལ་ལབ་དུས་གོང་ས་མཆོག་གི་རྗེས་འཇུག་ཅིག་གི་ཨ་ནི་བསམ་ཚུལ་རེད་ལབ་ཡ་ཅིག་རེད་བ། པར་སོ་ནལ་བསམ་ཚུལ། མི་སྒེར་གཅིག་གི་བསམ་ཚུལ་རེད་མི་འདུག་འདི་NDTV གི་དེ་འདྲ་རེད་ལབ་ནི་ཡོད་མ་རེད་བ། ད་འདི་ལབ་དུས་འདི་གའི་ནང་ལོགས་ལ་མར་ཞིབ་ཚགས་པོ་བྱས་ནས་བསམ་བློ་ཞིག་བཏང་ཡོང་ན་འདི་རེད། NDTV གི་རེད་བ། ཨོ་ཕི་ཤལ་ལི་གཞུང་འབྲེལ་ཐོག་ནས་ད་ལྟ་གོང་ས་མཆོག་ལ་ཡ་དགོངས་དག་རྩ་བ་ཉིད་ནས་ཞུས་ཡོད་མ་རེད། འདི་གསལ་པོ་དཔེ་རེད། ད་ལྟ་གསལ་པོ་དཔེ་རེད། པར་སོ་ནལ་ལི་སོ་ནི་ཡ་སིང་ཁོ་རང་གིས་ད་ཨོ་ཁེ་ཕ་གི་ལ་མི་འདི་གས་ལ་ཡ་དགོངས་དག་འདྲ་བོ་ལབ་ཡོད་པ་ཡིན་པ་ཡིན་ན་ལས། ད་ད་ལྟ་ཁོང་ཚོ་གིས་རྒྱ་གྲགས་བོད་གྲགས་བྱས་ནས་གོང་ས་མཆོག་ལ་ཡ་འདུག་མཚན་སྨད་ཞུ་རྒྱུ་གི་བི་ཌི་ཡོ་འདི་སྒང་ལ་ཡ་ང་རང་གི་སྒེར་གྱི་བསམ་ཚུལ་ག་རེ་ཡིན་ལབ་པ་ཡིན་པ་ཡིན་ན། རྒྱ་གྲགས་བོད་གྲགས་བྱས་བྱས་ར་ང་ཚོ་གོང་ས་མཆོག་ལ་ཡ་ཨ་ནི་བརྙན་ཐུང་འདི་སྒང་ནས་ད་ཅིག་ག་ལབ་མཚན་སྨད་ཞུ་བ་དེ་ལ་ད་ག་ནང་བཞིན་ད་ཅིག་མི་མང་སེམས་སྡུག་ཕོག་པ་དེ་ལ་ཡ་དགོངས་དག་ཞུ་དགོས་ཡོད་ལབ་དེ་རྒྱ་གྲགས་བོད་གྲགས་བྱེད་དགོས་ཀྱི་རེད་བསམ་གྱི་འདུག་ར། ད་ག་ནང་བཞིན་ད་གཞུང་འབྲེལ་ཐོག་ནས་དེ་ཡིན་གཅིག་མིན་གཅིག་དགོས་ཡ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ལབ་པ་ཡིན་པ་ཡིན་ན་ད་འདི་སྔོན་དུ་ཨ་ཡི་ད་ག་ནང་བཞིན་NDTV ནང་ལོགས་རྙོག་དྲ་འདི་འདྲ་བྱུང་ཡོད་རེད། ཁོང་ཚོ་གིས་ཨོ་ཕི་ཤལ་ལི་ཞུས་ཡོད་རེད། ད་འདི་ལབ་དུས་ང་ཚོ་བོད་པའི་གནས་སྟངས་ལ་དེ་འདྲ་ཅིག་ཨོ་ཕི་ཤལ་ལི་མ་ཞུས་པ་ཡིན་པ་ཡིན་ན་ཡང་ཅིག་ཏག་ཏག་མ་བསྡད་མཁན་འདྲ་ཅིག་འདི་ང་རང་སྒེར་གྱི་མཐོང་གི་འདུག་ར། ད་འདི་ནས་འདི་རེད། ག་ལབ་དགོས་རེད། ད་ལྟ་འདི་ནང་ལོགས་ལ་ཡ་ཅིག་ཀེམ་པེན་བྱས་ཡོད་ར། Hashtag NDTV apologize to Dalai Lama ལབ་དེ་མུ་མཐུད་ནས་བྱེད་རོགས་བྱེད་ཞུ་ཡ་ཡིན། ད་ག་ནང་བཞིན་ཕོན་ནས་བཏང་རོགས་བྱེད། ཕོན་བཏང་དུས་ད་ལྟ་ཁོང་ཚོ་གིས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་པ་ཡིན་ན་ང་ཚོས་དགོངས་དག་ཞུས་ཚར་བ་ཡིན་ཟེར་བ། ཨོ་ཁེ། ད་འདི་རེད། ཁོང་ཚོ་གིས་དགོངས་དག་ལབ་ཡོད་ན་ར་བ། སུ་ལ་ལབ་རེད་ལབ་ཡ་ཅིག་ར། འདི་གལ་ཆེན་པོ་རེད། ད་ག་ནང་བཞིན་དགོངས་དག་ཞུ་དུས་ཙམ་པ་ཡ་we need it official ང་ཚོ་ལ་ཨོ་ཕི་ཤལ་ཅིག་དགོས་ཀྱི་རེད་ར། ཅིག་མི་ཞིག་ཐུག་ནས་དགོངས་དག་ལབ་པ་ཡིན་པ་ཡིན་ན་that's not fair འདི་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་བསམ་གྱི་མི་འདུག་ར། ད་འདི་ལབ་དུས་ཙམ་པ་ཡ་རེད། Hashtag NDTV apologize to Dalai Lama ལབ་ཡ་དེ་བྱེད་རོགས་གྱིས། མུ་མཐུད་ནས་ཕོན་ཇེ་མིང་དེ་བྱེད་རོགས་གྱིས། ད་ག་ནང་བཞིན་NDTV.com སྒང་ལ་ཕྱིན་པ་ཡིན་པ་ཡིན་ན་ར། ཨ་ནི་ཁོང་ཚོ་ལ་ཡ་ཀོ་མེན་ཊི་བྲིས་ས་ཡོད། ཕིཌ་བེག་སྤྲད་ས་ཡོད། དེའི་ནང་ལོགས་ལ་མུ་མཐུད་ནས་ཨ་ནི་འདུག་གོང་ས་མཆོག་ལ་ཨོ་ཕི་ཤལ་ལི་དགོངས་དག་ཞུ་དགོས་ཡོད། དེ་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་གསུང་རོགས་བྱེད་ཞུ་ཡ་ཡིན་ར། ད་འདི་ནས་མཐའ་མ་མཐའ་མ་དེ་ལ་ཡ་འདི་ཡིན། ག་ལབ་དགོས་རེད། ད་ལྟ་གོང་ས་མཆོག་ལ་མཚན་སྨད་ཞུ་དུས་ང་ཚོ་ག་ལབ་དགོས་རེད། It brought a unity ད་ང་ཚོ་ནང་ལོགས་ལ་འཆམ་མཐུན་རུབ་རུབ་ཅིག་བཟོས་ཐུབ་པ་རེད། ད་ག་ནང་བཞིན་གོང་ས་མཆོག་དང་འབྲེལ་བའི་རེད་བ། ད་ཌི་ཕེ་མིང་ད་འདིའི་སྒང་ལ་གོང་ས་མཆོག་ལ་མཚན་སྨད་ཞུ་བའི་བརྙན་ཐུང་འདིའི་སྒང་ལ་སུས་ག་རེ་བྱས་ནའི་ལས་རེད་བ། Of course ཡིན་ད་ཡིན། གལ་སྲིད་གོང་ས་མཆོག་གི་མཚན་སྨད་ཞུ་རྒྱུ་གི་འདིའི་སྒང་ལ་ད་ང་ཚོ་གི་པོ་རོབ་ལེམ་གནས་སྟངས་དེ་ལ་ང་ཚོ་གི་སོ་ལུ་ཤན་འཁྱེར་ཡོང་གི་ཡོད་པ་ཡིན་པ་ཡིན་ན་སུས་ག་རེ་བྱས་ནའི་ཁྱད་པར་ཡོད་མ་རེད་བསམ་གྱི་འདུག་ར། འོང་ད་ག་རང་ཞུ་ཡས་ཡིན། ཐུགས་རྗེ་ཆེ།